ནང་ཆོས་དང་ཚན་རིག་གླིང་གི་དྲ་གྲོགས་མཁས་དབང་རྣམ་པ་ཡོངས་རྫོགས་ལ་འཚམས་འདྲི་ཞུ་ལགས། ད་ད་ཐེངས་ཀྱི་བརྗོད་གཞི་འདི་སྐྱེ་བ་སྔ་ཕྱི་ཡོད་པའི་སྒྲུབ་བྱེད་ཀྱི་རིགས་པ་ནང་ཆོས་དང་སྦྲགས་ཏེ་གསུངས་ཚུལ། དེ་ནས་ཚན་རིག་དང་སྦྲགས་ཏེ་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་ཀྱི་རིགས་པ་ཡང་མཐའ་ཡས་པ་ཟིག་བཀོད་དེ། ད་རྣམ་པ་ཚོ་གི་གསུང་གླེང་ཟབ་རྒྱས་གནང་གི་ཡོད་གི། ད་ཕལ་ཆེར་བ་ཟིག་ག་དུས་ཚོད་གང་ཡོད་བཙལ་ཏེ་རྣམ་པ་ཚོ་གསུང་བཤད་ཀྱི་ད་བདུད་རྩིའི་རོ་མངར་མོ་དེ་ལ་རང་གི་ཅི་ཐུབ་གང་ཐུབ་ཀྱི་རོལ་མྱོང་ཞུ་བ་ཡིན། ད་ཡིན་ན་ཡང་ད་ནང་ཆོས་ཀྱི་ཕྱོགས་ནས་ནང་པ་རང་གི་ཅིག་རང་བསྟན་མཁྲེགས་འཛིན་འདྲ་འདྲ་བྱས། ཚན་རིག་གི་ཕྱོགས་ནས་ཡང་དེ་ལྟ་བུའི་ད་རང་བསྟན་མཁྲེགས་འཛིན་ལ་སོགས་པ་བྱས་ཏེ་རང་རང་གི་ཐད་ནས་རིགས་པ་གི་གང་རྣོ་གང་ཐུབ་ཀྱི་སྒོ་ནས་སྒྲུབ་དགོས་ནོ་མ་གཏོགས། ད་ཕལ་ཆེར་ལམ་གཅིག་གི་སྟེང་དུ་འབུད་མི་ཐུབ་པ་ལྟ་བུ་ཕལ་ཆེར་རེད། དེས་ན་ད་སྐྱེ་བ་སྔ་ཕྱི་ཡོད་མེད་ཀྱི་རིགས་པ་ར་ཅིག་རྣམ་ཤེས་ཡོད་མེད་ཀྱི་རིགས་པ་ར་འདི་ཚོ་ཤེས་བྱེད་ཀྱི་ཁུངས་ར་སྒྲུབ་བྱེད་ཀྱི་རིགས་པ། གོ་བྱེད་ཀྱི་དཔེ། ད་ཡིད་ཆེས་པའི་ལོ་རྒྱུས་ལ་སོགས་པ་རྣམ་པ་སྣ་ཚོགས་ཀྱི་སྟེང་ནས་ནང་ཆོས་ཀྱི་ཕྱོགས་ནས་བཤད་ན་ཡང་ད་ཚན་རིག་པ་གི་བློ་ངོ་ལ་མི་འབབ་པ་ལྟ་བུ། ཚན་རིག་གི་ཕྱོགས་འཛིན་པ་རྣམས་ཀྱིས་བཤད་ན་ཡང་ནང་ཆོས་པ་རྣམས་ཀྱི་བློ་ངོ་ལ་མི་འབབ་པ་ལྟ་བུ་དེ་ལྟ་བུ་ཟིག་རེད། དེའི་རྒྱུ་མཚན་གྱིས་ཕལ་ཆེར་བརྗོད་གཞི་གཅིག་གི་སྟེང་དུ་བབ་རྒྱུ་དེ་ཁག་པོ་འདྲ་འདྲ་རེད། ད་གཟའ་འཁོར་གཅིག་གཉིས་ཟིག་གི་ནང་ང་ད་ནང་ཆོས་པ་རྣམས་ཀྱི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ། ད་གཙོ་བོ་ཚད་མ་རྣམ་འགྲེལ་གྱི་གཞུང་ར་དེ་ཚོ་ཁུངས་གཏུགས་པའི་རིགས་འདྲ་སྔོན་སོང་གི་སྒྲུབ་ཚུལ། ཉེར་ལེན་སྔོན་སོང་གི་སྒྲུབ་ཚུལ། གོམས་པ་སྔོན་སོང་གི་སྒྲུབ་ཚུལ། ད་མྱོང་བ་སྔོན་སོང་གི་སྒྲུབ་ཚུལ་ཟེར། ད་རང་རེའི་ནང་པ་རྣམས་ལ་ཡོངས་སུ་གྲགས་པའི་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ། ད་གཏན་ཚིགས་ཆེན་པོ་བཞི་གི་སྟེང་ནས་ད་རྣམ་པ་ཚོ་གི་ཞིབ་ཀྱིས་སྒྲུབ་གི་ཡོད་གི། དེའི་རྒྱུ་མཚན་གྱིས། ད་འདི་ནས་ཀྱི་དེ་ལྟ་བུའི་སྒྲུབ་བྱེད་ཀྱི་རིགས་པ་ར་དེ་ཚོ་བསྐྱར་ཟློས་ཀྱི་ངལ་བ་མི་དགོས་པ་ལྟ་བུ་རེད། ད་རྣམ་པ་ཚོ་གི་དགེ་བཤེས་རྣམ་པ་ཚོ་གི་ཧ་ཅང་གི་ཟབ་རྒྱས་གནང་སོང་། དེ་ནས་ཚན་རིག་པ་རྣམ་པ་ཚོ་གི་ཕྱོགས་འཛིན་པ་རྣམ་པ་ཚོ་ཡིན་ན། ད་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་ཀྱི་རིགས་པ་ད་12་དང་10་ལ་སོགས་པ་ད་ཚན་ཁག་མང་བོ་ག་རེ་ད་དེ་གསུང་གི་ཡོད་གི། ཡིན་ན་ཡང་ད་གཟུ་བོའི་བློ་གི་དཔྱད་པ་ཞིབ་མོ་འདྲ་ན་གཏོང་བའི་ཁུལ་བྱས་ན། ད་ཕལ་ཆེར་བ་ཟིག་ཏུ་རྣམ་པ་ཚོ་གི་གསུང་གི་ཡོད་ནི། སྐྱེ་བ་སྔ་ཕྱི་མེད་པར་སྒྲུབ་བྱེད་ཀྱི་རིགས་པ་ར་དེ་ཚོ། ད་འདི་ནས་མཐོང་ཆེན་མ་བྱས་ཐད་ཀར་བརྗོད་ན་ཕལ་ཆེར་ངོ་མ་གི་བྱིས་པའི་རིགས་པ་ལྟ་བུ། ཅུང་གད་མོ་ཤོར་བ་ལྟ་བུ་དེ་ལྟ་བུ་ཡིན་ནོ་མ་གཏོགས། སྔར་མེད་པའི་ལེགས་བཤད་ཀྱི་ལེགས་བཤད་གྱ་ནོམ་པ་སྒྲུབ་བྱེད་ཀྱི་རིགས་པ་གཏན་ཚིགས་རྣོན་པོ། རིགས་ལམ་རྣོན་པོ་དེ་ལྟ་བུ་ཟིག་ཡིན་སྣང་ཅང་ཆེན་པོ་མ་ཤར། ད་ཡིན་ན་ཡང་ཚན་རིག་པ་གི་ཐུན་མོང་མ་ཡིན་པའི་བཤད་སྟངས་ར། ད་མངལ་ཆགས་སྟངས་ར་ལུས་ཆགས་སྟངས་ར་འདི་ཚོ་གི་རིགས་ལམ་ར་འདི་ཚོ་གི་ནང་ནས་ཧ་ཅང་གི་གོ་བ་ཟབ་མོ་ལེན་རྒྱུ་ཡོད་ནི། ད་ཐུན་མོང་མ་ཡིན་པའི་བློ་སྐྱེད་ལེན་རྒྱུ་མང་བོ་རྙེད་སོང་། ཡིན་ན་ཡང་རྣམ་ཤེས་མེད་པར་སྒྲུབ་པའི་རིགས་པ་གང་ཡིན་ན་ར་ད་ཡིད་ཆེས་ནས་འོ་འདི་ད་ལུགས་བདེན་ནི་བདེན་གི། ད་འདི་ད་ངོ་མ་གི་གནས་ལུགས་ཡོད་གི་བསམ་གྱི་ཕལ་ཆེར་གཅིག་ར་མ་མཐོང་མ་རྙེད་པ་མ་གོ་བ་ལྟ་བུ་ཟིག་མ་གཏོགས། གཟའ་འཁོར་གཅིག་གཉིས་ཀྱི་ནང་ནས་སྐྱེ་བ་སྔ་ཕྱི་མེད་པར་སྒྲུབ་ནོ་འདི་བདེན་གི་བསམ་གྱི་ཆེན་པོ་ཅང་མ་རྙེད་ད། ད་གང་ལྟར་ན། མི་རེ་རེ་གི་བསམ་ཚུལ། མི་རེ་རེ་གི་རྣམ་དཔྱོད། བསམ་གཞིག་གཏོང་སྟངས་མི་འདྲ་བ། དེ་ལྟ་བུ་ཡིན་པའི་རྒྱུ་མཚན་གྱིས་རྣམ་པ་ཚོ་གི་གསུང་གླེང་ཟབ་རྒྱས་གནང་ན་ཧ་ཅང་གི་བློ་སྐྱེད་ཆེན་པོ་རག་གི་འདུག་བཀའ་དྲིན་ཆེ། ད་ད་དུང་འདི་ནས་སྐྱེ་བ་སྔ་ཕྱི་སྒྲུབ་བྱེད་ཀྱི་རིགས་པ་ར་དེ་ཚོ་ད་སྔར་སུས་ཀྱང་མ་ཐོན་པ་དེ་ལྟ་བུ་ང་ལ་མཚོན་ན་ཀེ་རེ་ཅུང་ལོགས་སུ་ཞིབ་བཤད་ཅང་མེད། ཡིན་ན་ཡང་ད་སྔོན་ཟིག་ག་དྲ་གྲོགས་ད་འདིའི་ནང་ནས་ད་ལྟ་གོང་ནས་གསུང་བཤད་གནང་མ་ཐག་པ་གི་དགེ་བཤེས་སོག་ཚང་ཚུལ་ཁྲིམས་ལགས་ཀྱིས་ཡང་ཕལ་ཆེར་ཐེངས་མ་གཅིག་ག་ད་གླེང་རྩོམ་འདི་མིན་ཚོ་དེ་གླེང་རྩོམ་གཞན་པ་ཟིག་གི་ནང་ནས། ལྡེ་ཚ་ཡེ་ཤེས་ཚང་གི་སྤྲུལ་སྐུའི་ལོ་རྒྱུས་ཟིག་ཟུར་ཙམ་ཟིག་གསུང་གི་ཡོད་ནི་ཟིག་གོ་མྱོང་བ། ད་ཁོང་གི་གསུང་གོ་ནི་ནང་བ་ར་ཙི་གེ་ཟིག་རྒྱུས་ལོན་མ་ཡོད་ནི། དེ་གི་རྒྱུས་མངའ་ཆེན་པོ་མ་ལོན་ནི་གི་ཙི་གེ་རེ་ཟར་ཟུར་གི་སྟེང་ནས་གསལ་ཁ་མ་ཐོན་ས་རེ་ཡོད་ནི་འདྲ་ཟིག་ཡིན་ད། དེ་ནས་ད་དུང་འདིའི་ནང་ནས་མཁས་དབང་ད་དགེ་བའི་བཤེས་གཉེན་མ་གླིང་ཁ་བ་ལགས་རེད། དེ་རིང་བོད་བྲིས་འོད་སྣང་ཟེར་གྱི་ཟིག་རྣམ་པ་གཉིས་ཀྱིས་ལྡེ་ཚ་ཡེ་ཤེས་ཚང་གི་སྤྲུལ་སྐུའི་ལོ་རྒྱུས་ཟིག་གསུང་གི་ཡོད་གི། ད་མ་གླིང་ཁ་བ་ལགས་ཀྱིས་གསུང་གི་ནོ་དེ་ཧ་ཅང་ཧ་ཅང་གི་རྒྱུས་མངའ་ཆེན་པོ་མེད་ད་ཟུར་ཙམ་ཟིག་མ་གཏོགས་གསུང་གི་མེད་གི། བོད་བྲིས་འོད་སྣང་ཟེར་གོ་ནོ་དེ་གསུང་གི་ནོ་དེ་ཕལ་ཆེར་ཙི་གེ་ཟིག་ས་སྐྱ་ར་དེ་ཚོ་ངོས་བཟུང་ནོ་དེ་ཙི་གེ་ཟིག་མ་འགྲིག་ནི་དེ་ལྟ་བུ་ཟིག་རེད། རྔ་ཡུལ་སྒོ་མང་ནས་ཟེར་གོ་གི། རྔ་ཡུལ་སྒོ་མང་མ་རེད། རྭ་རྒྱ་ནས་བྱུང་ནི་གནས་ཚུལ་ཟིག་རེད། དེའི་རྒྱུ་མཚན་གི་དངོས་བྱུང་ བྱུང་གི་ལོ་རྒྱུས་ཀྱི་གནས་ཚུལ་འདི་ང་འདུག་སའི་ཁོར་ཡུག་ནས་བྱུང་བ་ཟིག་ཡིན་པའི་རྒྱུ་མཚན་གྱིས། ད་དེ་རིང་འདི་ནས་དུས་ཚོད་ཉུང་ཉུང་ཟིག་བེད་སྤྱད་དེ་རྣམ་པ་ཚོ་གསལ་བཤད་མདོར་བསྡུས་ཟིག་བྱས་ན། སྐྱེ་བ་སྔ་ཕྱི་ཡོད་པར་དེ་གི་ཁས་ལེན་མཁན་རྣམས་ལ་ངེས་ཤེས་ཇེ་བརྟན་ན་འགྱོ་ནས། ད་སྐྱེ་བ་སྔ་ཕྱི་མེད་ཟེར་རིགས། སྒྲུབ་བྱེད་ཀྱི་རིགས་པ་ཚན་ཁག་མང་བོ་ལ་བཀར་ནས་གསུང་མཁན་རྣམ་པ་ཚོ་ཡིན་ན་ཡང་། གཟུ་བོར་གནས་པའི་ཐབས་མཁས་པ་དང་གཟུ་བོར་གནས་པའི་ཤེས་ལྡན་པ་ཟིག་ཡིན་ན། བསམ་གཞིག་མི་གཏོང་རང་གཏོང་ཡིན་ནས་ངེས་ཅན་དུ་འདི་ལྟ་བུའི་སྟེང་ནས་བསམ་གཞིག་རེ་གཏོང་དགོས་ནི་གནས་ཚུལ་ཟིག་རེད་བསམ་གི། སྤྱིར་བཏང་གི་ཚན་རིག་པ་ཚོ་གིས་སྐྱེ་བ་སྔ་ཕྱི་མེད་ཅེས་ཚིག་ཐག་ཆོད་པོའི་སྒོ་ནས་ར་ཕལ་ཆེར་བཤད་ཡོད་ཚོད་མ་རེད། དེ་ནས་རྣམ་ཤེས་ཟེར་རྒྱུ་ལ་ར་ད་མེད་པར་མཐའ་གཅིག་ཏུ་ཚིག་ཐག་ཆོད་པོའི་སྒོ་ནས་བཤད་མེད་ཚོད་རེད། ཚན་རིག་པ་ཚོ་གིས་ད་རུང་དཔྱད་པའི་གཞི་རེད་ཟེར་ནི་མ་གཏོགས། འོ་ད་སྐྱེ་བ་སྔ་ཕྱི་དང་རྣམ་ཤེས་ཟེར་རྒྱུ་དེ་ཡོད་མེད་དེ་ད་རུང་དཔྱད་པའི་གཞི་རེད། ཚན་རིག་གི་དཔྱད་གཞིའི་ཡུལ་རེད་གསུངས་ཏེ་ད་རུང་དཔྱད་བཞིན་པའི་སྒང་ཡིན་ནོ་མ་གཏོགས་མཐའ་གཅིག་ཏུ་མེད་པར་ཐག་བཅད་མེད་ཚོད་རེད། མེད་པར་ད་རིགས་ལམ་ཚན་ཁག་རྣམ་པ་སྣ་ཚོགས་ག་རེ་བསྡད་དེ་ཡང་བཤད་མེད་ཚོད་རེད། དེ་ཡང་ཚན་རིག་སྐོར་ཁས་འཆེ་བ་རྣམས་ཀྱིས་རང་རང་གི་འདོད་མོས་དང་དགའ་ཕྱོགས་གཞིར་བཞག་སྟེ་རང་གི་བསམ་གཞིག་གཏོང་སྟངས་ཀྱི་སྟེང་ནས་ད་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་ཀྱི་རིགས་པ་ཚན་ཁག་མང་བོ་ལ་བཀར་ནས་གསུང་གོ་ནོ་དེ་ཕལ་ཆེར་རང་གི་བློ་ཚད་མར་བྱས་པ་རང་གི་དཔྱད་པ་དག་གཙོར་བྱས་ནོ་མ་གཏོགས་ཚན་རིག་གི་རྒྱབ་རྟེན་དང་ཁུངས་ཡང་ཕལ་ཆེར་བཙལ་རྒྱུ་མི་རྙེད་པ་དེ་ལྟ་བུ་ཟིག་ཡིན་ཚོད་རེད། ཡིན་ནའང་ད་འདིའི་ཐོག་ནས་ང་དེ་རིང་ཞིབ་རྒྱས་ཞུ་འདོད་མེད། ཞུ་ཡང་ཆེན་པོ་ཞུ་ནི་མེད་གི། ཡིན་ན་ཡང་ད། ལྡེ་ཚ་ཡེ་ཤེས་ཚང་གི་སྤྲུལ་སྐུ། ལྡེ་ཚ་ཡེ་ཤེས་ཚང་གི་དངོས་བྱུང་གི་ལོ་རྒྱུས་འདི་ང་སྡོད་སའི་ཁོར་ཡུག་ནས་བྱུང་བ་ཡིན་པའི་རྒྱུ་མཚན་གྱིས་ད་དེ་རིང་འདི་ནས་སྐྱེ་བ་སྔ་ཕྱི་ཡོད་མེད་ཁས་ལེན་མི་ལེན་གཉིས་ཀ་ལ། ཨོ་ལགས། ད་སྐྱེ་བ་སྔ་ཕྱི་ཡོད་པར་འདོད་མཁན་དང་མེད་པར་འདོད་མཁན་གཉིས་ཀ་ལ་བསམ་གཞིག་གཏོང་བའི་རྒྱུ་ཆ་ཞིག་གི་ཆེད་དུ། ད་འདི་ནས་ཚིག་ཧ་ཅང་གི་རྒྱས་པ་མ་ཡིན་པ་ཉུང་ཉུང་ཟིག་གི་སྟེང་ནས་རྣམ་པ་ཚོ་མདོར་བསྡུས་ཟིག་ཞུ་རྩིས་བྱེད་ཀྱི་ཡོད། ཨོ་ལགས། ད་འདི་ནས་པར་གཉིས་བསྐུར་ཡོད། པར་འདི་ལྡེ་ཚ་ཡེ་ཤེས་རྒྱ་མཚོ་གསུང་གི་ནི་ད་དུས་རབས་20པའི་དུས་འགོ་ནས་བྱོན་ནས་གྲྭ་ས་མདོ་སྨད་བསྟན་པའི་འབྱུང་གནས་བླ་བྲང་བཀྲ་ཤིས་འཁྱིལ་ནས་གནང་ནས་ད་ངེས་པ་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཟིག་རེད། ད་ཁོང་གི་རྣམ་ཐར་འདྲ་དེ་འདི་ནས་རྒྱས་པར་ཞུས་ན་ཧ་ཅང་གི་མང་འགྱོ་གི། དེའི་རྒྱུ་མཚན་གྱིས་དགེ་བཤེས་བཤད་སྒྲུབ་རྒྱ་མཚོ་ཟེར་རྒྱུ་ཟིག་གིས་མཛད་ནས་མདོ་རྒྱུད་རྒྱ་མཚོའི་མངའ་བདག་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྗེ་བཙུན་ཛྙཱ་ན་ས་རའི་ཐུན་མོང་གི་རྟོགས་པ་མདོ་ཙམ་བརྗོད་པ་བདེན་གཏམ་ཤེལ་གྱི་མེ་ལོང་ཟེར་རྒྱུ་ཟིག་ཡོད་ནོ་འདི་ཕལ་ཆེར་ཤོག་200ལྷག་ཟིག་ཡོད་གི། འདི་རྣམ་པ་ཚོ་གིས་གཟིགས་རྒྱུ་ཡིན་ན་ལྡེ་ཚ་ཡེ་ཤེས་ཚང་གི་སྐུ་ཕྲེང་གོང་མ། ད་དུས་རབས་20པའི་ནང་དུ་བྱོན་པའི་དགེ་བཤེས་ཁོང་གི་མཛད་རྣམ་ཞིབ་རྒྱས་འདི་ནས་ཤེས་གི། ད་ལྡེ་ཚ་ཡེ་ཤེས་རྒྱ་མཚོ་ཁོང་གི་སྐུ་པར་གོང་ནས་ངས་རིམ་པ་གཉིས་བཏང་ནི་དེ་སྐུ་ཚང་གི་སྐུ་པར་རེད། སྐུ་ཚེ་སྨད་ཀྱི་སྐུ་པར་རེད། དེ་ནས་འདི་ནས་ཡང་རྗེས་ནས་རིམ་པ་གཉིས་བཏང་ཡོད། དཀར་ཆག་གཉིས་བཏང་འདི་ཁོང་གི་སྐུ་ཚེ་གང་བོ་ཐོས་བསམ་སྒོམ་གསུམ་དང་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་སྐུ་ཚེ་དུས་འདའ་བར་གནང་སྟེ། མཐར་རང་ཅག་རྣམས་ལ་གསུང་གི་ལེགས་བཤད་ཀྱི་སྐྱེས་ཀྱི་ཚུལ་དུ། ད་གསུང་འབུམ་པོ་ཏི་ལྔ་ཡོད་ནོ་གི་དཀར་ཆག་རེད། དེའི་རྒྱུ་མཚན་གྱིས་ལྡེ་ཚ་ཡེ་ཤེས་རྒྱ་མཚོ་ཟེར་གོ་ནོ་འདི་ཚང་མདོ་རྒྱུད་རིག་གནས་རྒྱ་མཚོ་གང་ལ་ཡིན་ན་ཐགས་ཐོགས་མི་མངའ་ནས་ངེས་དོན་གྱི་མཁས་པ་ཆེན་པོ། ད་མདོ་སྨད་ཨ་མདོ་གི་ཕྱོགས་ན་ད་ཕལ་ཆེར་ཅིག་རིག་པ་སྨྲ་བ་ཟིག་ཡིན་ན་ཁོང་གི་སྐུ་ཡོན་དང་རྣམ་དཔྱོད་དེ་མི་ཤེས་པ་མེད་ནི། དེ་ལྟ་བུ་ཟིག་རེད། ཡིན་ན་ཡང་ད་དབུས་གཙང་ར་ཁམས་ཕྱོགས་འདི་ཚོ་གི་ནང་ང་ཕལ་ཆེར་མཛད་རྣམ་ཡང་གསལ་ཆ་མེད་ནི་ཡོད་ན་ཐང་བསམ་ནས། དེའི་རྒྱུ་མཚན་གྱིས་ཐོག་མར་ཁོང་གི་ད་རྣམ་ཐར་དང་གསུང་གི་ལེགས་བཤད་མདོར་བསྡུས་ཟིག་ངོ་སྤྲོད་ཞུ་ནི་ཡིན། དེས་ན་ལྡེ་ཚ་ཡེ་ཤེས་རྒྱ་མཚོ་འདི་ཚང་ཧ་ཅང་གི་མཁས་པ་ཆེན་པོ། དེ་ནས་རང་རེའི་ནང་བསྟན་ཆོས་ལུགས་ཀྱི་ཕྱོགས་ལ་ཡང་ཤ་ཞེན་ཆེན་པོ་ཡོད་ནི། ལྷག་པར་གྱི་ད་ལྟ་སྐབས་དུས་རབས་ཁ་ཇེ་འགྱུར་ཡོང་ཡི་ད་དེ་མི་རྣམས་ཀྱི་བསམ་བློ་དང་མུན་ཁམས་སྣ་ཚོགས་ཡིན་པའི་སྐབས་སུ་མང་བོ་ཞིག་གིས་སྐྱེ་བ་སྔ་ཕྱི་དང་ལས་རྒྱུ་འབྲས། ཚེ་སྔ་ཕྱི། དཀོན་མཆོག་གསུམ་ལ་སོགས་པ་མེད་པར་ལྟ་བའི་བསམ་བློ་ཅན་མང་བོ་ཡོད་པའི་རྒྱུ་མཚན་གྱིས་ནམ་རྒྱུན་ཁོང་གི་གསུང་སྟངས་གསུང་གི་ཟུར་ནས་ད་སྐྱེ་བ་སྔ་ཕྱི་ཟེར་རྒྱུ་ཟིག་རིགས་པའི་སྒོ་ནས་བསྒྲུབས་ན། ད་ཐམ་གི་གོང་ནས་ཞུས་ནོ་ལྟར་དུ་ད་སྐྱེ་བ་སྔ་ཕྱི་འདི་རིགས་འདྲ་སྔོན་སོང་ར། ཉེར་ལེན་སྔོན་སོང་ར། གོམས་པ་སྔོན་སོང་། མྱོང་བ་སྔོན་སོང་། དེ་ད་རིགས་པ་འདི་དག་གིས་བསྒྲུབས་ན་ཧ་ཅང་གི་བློ་ངོར་འབབ་མི་ཐུབ་ནས་ཁས་ལེན་མི་ཐུབ་ནས་དེ་ལྟ་བུ་ཡོད་གི། ད་ད་སྐབས་ཆེས་གལ་ཆེ་བ་དེ། སྐྱེ་བ་སྔ་ཕྱི་དྲན་མཁན་གྱི་མི་སྣ་མང་བོ་ཡོང་རྒྱུ་དེ་གལ་ཆེན་པོ་རེད། ད་སྐྱེ་བ་སྔ། ད་སྐྱེ་བ་སྔ་ཕྱི་དྲན་མཁན་གི་མི་སྣ་མང་བོ་འཛམ་གླིང་གི་ཁྲོད་ད་ཡོང་ཡིན། ད་རང་གི་ལོ་རྒྱུས་དང་སྦྲགས་ཏེ་མང་བོ་ཅིག་ལ་ངོ་སྤྲོད་བྱེད་ཐུབ་ན། སྐྱེ་བ་སྔ་ཕྱི་ཡོད་པ་དེ་ད་ལུང་དང་རིགས་པའི་སྒོ་ནས་སྒྲུབ་མི་དགོས་པ་འཚོ་བ་དངོས་ཀྱི་སྟེང་ནས་ར་སྤྲོད་བྱེད་ཐུབ་གི། འདི་ཧ་ཅང་གལ་ཆེན་པོ་རེད་ཟེར། ནམ་རྒྱུན་ཁོང་གི་གསུང་ལ་གསུང་གི་ཟར་ཟིར་མང་བོ་ནས་དེ་ལྟ་བུ་གསུང་ནི་རེད་ཟེར་གི། ང་ཁོང་གི་སློབ་མ་མིན། ངི་ད་ཆོས་གྲོགས་ད་ད་སྐབས་རྭ་རྒྱའི་འཇིགས་མེད་རྒྱལ་མཚན། འོ་ད་ངི་ཆོས་གྲོགས་རྭ་རྒྱའི་འཇིགས་མེད་རྒྱལ་མཚན་ཚང་ཁོང་གི་ཞལ་བཟང་གི་སློབ་མ། རྒྱུན་དུ་སྐུ་མདུན་ནས་བསྡད་ཡོད་ནི་སློབ་མ་དེ་ལྟ་བུ་རེད། དེའི་རྒྱུ་མཚན་གི་ཁིར་ཚང་གི་དུས་རྒྱུན་དུ་གསུང་རྒྱུ་དེ་སྐྱེ་བ་སྔ་ཕྱི་འདི་འཚོ་བ་དངོས་ཀྱི་སྟེང་ནས་ར་སྤྲོད་བྱེད་ཐུབ་ནི། སྐྱེ་བ་སྔ་ཕྱི་དྲན་མཁན་ཡོད་ན་ད་ཧ་ཅང་གི་ཡག་པོ་རེད་ཨ་ཟེར་རྒྱུན་དུ་གསུང་རྒྱུ་དེ་ལྟ་བུ་ཡིན་ནི་རེད་ཟེར་གི། ལྷག་པར་གི་ད་ཁ་སང་གོང་ནས་རྨ་ལུང་ཁ་བ་ལགས་ཀྱིས་གསུང་གི་ཡོད་ནོ་ལྟར་དུ། ད་པེ་ཅིན་ནས་རྒྱལ་སྤྱིའི་ནང་བསྟན་གྱི་ཚོགས་འདུ་ཆེན་མོ་ཟིག་གི་སྟེང་དུ་ད་ཁོང་གིས་ཧ་ཅང་གི་ངར་ཤུགས་ཆེན་པོ་གི་སྟེང་ནས་སྐྱེ་བ་སྔ་ཕྱི་ཡོད་ཚུལ་གྱི་རིགས་ལམ་སྣ་ཚོགས་ཀྱི་སྒོ་ནས་བསྒྲུབས་པའི་དུས་སྐབས་དེ་ད་སྐབས་རང་རེའི་བོད་ཁ་བ་གངས་རིའི་ལྗོངས་ལ་མཁས་པའི་སྙན་གྲགས་ཀྱི་ས་ཆེན་ཁྱབ་པའི་དོར་ཞི་གདོང་དྲུག་སྙན་པའི་བློ་ལྡན་ཚང་ཡང་ཞལ་བཞུགས་ནི་རེད་ཟེར་གི། དེའི་རྒྱུ་མཚན་གྱིས་ཁོང་གི་རིགས་ལམ་དྲི་མ་མེད་པའི་སྒོ་ནས་བསྒྲུབས་ཚུལ་དེ་ཁོང་རྣམ་པ་ཚོ་ཧ་ཅང་གི་ཐུགས་དགྱེས་པོ་བྱུང་སྟེ། ཚོགས་འདུའི་སྐབས་སྐབས་སུ་ཐལ་མོ་རྡེབ་སྒྲ་གི་རྒྱུན་མི་ཆད་པ་དེ་ལྟ་བུ་བྱུང་ནི་རེད་ཟེར་གི། དུས་སྐབས་དེ་ཁོང་གི་ད་རྒྱུན་གི་ད་རང་རེ་གི་ནང་བསྟན་ཆོས་ལུགས་འདི་བོད་སྐད་གཅིག་པུའི་སྟེང་ནས་ཤེས་པ་ཙམ་གྱིས་ཧ་ཅང་གི་དཀའ་གི། ད་རྒྱ་སྐད་དང་དབྱིན་སྐད་ལྟ་བུའི་སྟེང་ནས་ཤེས་ན་ཡང་ནང་ཆོས་འཛམ་གླིང་ཅན་དང་ནང་ཆོས་སྤྱི་ཚོགས་ཅན་དང་ནང་ཆོས་དུས་རབས་ཅན་དུ་འགྱུར་བ་ལ་ཧ་ཅང་གི་ཕན་ཁེ་ཆེན་པོ་ཡོད་གི་ཟེར། ད་ཁིར་ཚང་གི་རྒྱ་ཡིག་ར་དེ་ཚོ་ར་ད་སྐུ་ཚེ་གི་སྨད་ད་ཅུང་ཙམ་སྦྱངས་ནས། ད་ལྷག་པར་གི་ནང་ཆོས་དང་འབྲེལ་བ་ཡོད་པའི་ཐ་སྙད་མང་བོ་ལ་ཧ་ཅང་གི་བྱང་ཆ་སོང་བ་ནི་དེ་ལྟ་བུ་ཡིན་ནི་རེད་ཟེར་གི། རྒྱ་ཡིག་སྤྱིའི་ཆ་ནས་བཤད་ན་ཚད་གཞི་དེ་ལྟ་བུ་མཐོན་པོ་མིན་ན་ཡང་ནང་ཆོས་དང་འབྲེལ་བའི་ད་ཐ་སྙད་མང་བོ་ལ་གོམས་ཆ་སོང་བསྡད་པ་ནི་དེ་ལྟ་བུ་ཟིག་ཡིན་ཚོད་ཡིན་ཟེར། རྗེས་སུ་དེ་ལྟ་བུའི་ངེས་དོན་གྱི་དགེ་བའི་བཤེས་གཉེན་ཆེན་པོ་ཁོང་སྐུ་མྱ་ངན་ལས་འདའ་བའི་ཚུལ་བསྟན་སོང་ཟེར། རྗེས་ནས་ད་འདི་ནས་ང་ད་སྐབས་སྡོད་ས་འདི་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་ཟེར་གོ་ནོ་རྭ་རྒྱའི་སློབ་གྲྭ་དེ་རེད། ད་ལྟ་ཕལ་ཆེར་འདིའི་ནང་གི་དྲ་གྲོགས་རྣམ་པ་གི་ཕལ་ཆེར་སློབ་གླིང་དེ་ཙི་གེ་ཟིག་ཆ་རྒྱུས་ཡོད་ཀྱི་རེད་བསམ་གི། ད་གང་ལྟར་ན་ང་ཚོ་རྭ་རྒྱའི་སློབ་གྲྭ་འདིའི་ནང་ལ་ཡོད་དུས་ཉེ་འཁོར་གི་མི་མང་བོ་ཞིག་གི་ད་སྐབས་རྭ་རྒྱའི་ལྷ་སྡེ་གི་ནང་ནས་ཁྱིམ་ཚང་ཟིག་གི་ནང་ལ་བྱིས་པ་ཆུང་ཆུང་ཟིག་ཡོད་གི། ཁོས་ཅིག་སྐྱེ་བ་སྔོན་མ་དྲན་ཚུལ་གི་སྐད་ཆ་མང་བོ་བཤད་གི་ཡོད་གི། འཇིགས་མེད་རྒྱལ་མཚན་ཟེར་རྒྱུ་དེ་ཁོའི་སློབ་མ་ཡིན་ཚུལ་ཡང་བཤད་གི་ཡོད་གི་ཟེར། དེ་ལྟ་བུ་གི་ད་བཤད་སྒྲོས་ཟིག་ངི་ཆོས་ཐོག་མར་གོ་ནི་ཡིན། དུས་སྐབས་དེ་ངི་ཆོ་ཚང་མ་གི་ཡིད་ཆེས་རྩ་བ་ཉིད་ནས་བྱས་མེད། ད་ངི་ཆོ་ཡིན་ན་ད་རྭ་རྒྱའི་འཇིགས་མེད་རྒྱལ་མཚན་རེད། དགེ་བའི་བཤེས་གཉེན་ཆེན་པོ་འབའ་འདིར་ཚུལ་ཁྲིམས་རྒྱ་མཚོ། ད་ངི་ཆོ་སུ་ཟིག་ཡིན་ན་ར་ཡོད་ཚད་ཀྱི་བཤད་པ་དེ་ལ་རློམ་ཐུབ་ནས་དེའི་རྗེས་སུ་འབྲངས་ནས་དེ་ལྟ་བུའི་ཧ་ཅང་གི་གཤིས་རྒྱུད་འཇམ་པོ་དང་དྲང་མོ་དེ་ལྟ་བུ་མ་རེད། ད་རང་རེའི་བོད་སྤྱི་ཚོགས་ཀྱི་ཁྲོད་དུ་མཚོན་རྒྱུ་ཡིན་ནའང་ད་སྐབས་ཅིག་རྫུན་མ་སྐྱེ་བ་སྔ་ཕྱི་མི་དྲན་ན་དྲན་གི་ཟེར་ནས། གྲུབ་ཐོབ་མིན་ན་ཡིན་ཟེར་ནས། ད་གྲུབ་པའི་དབང་ཕྱུག་མིན་ན་ཡིན་ཟེར་ནས། ད་རྣམ་པ་སྣ་ཚོགས་ཅིག་རྫུན་བཤད་མཁན་དང་མགོ་གཡོག་མཁན་མང་བོ་ཡོད་པའི་རྒྱུ་མཚན་གྱིས་ཡོད་ཚད་ལ་ཡིད་ཆེས་བྱེད་ནི་རེད་མིན། ཡིན་ན་ཡང་རྗེས་སུ་རྭ་རྒྱ་དགོན་པའི་ད་ད་སྐབས་ཀྱི་བསྟན་པའི་བདག་པོ་ལྟ་བུ་གནང་འདུག་ནས་ཨ་ལགས་ཙོ་རི་ཚང་ཟེར་བཞིན་ཡོད་ནི་རེད། ཁོང་གི་འདི་ན་ཁྱིམ་ཚང་དེའི་རྒད་པོ་ལོ་ལོན་ཟིག་གི་བྱིས་པ་དེ་ཁྲིད་དེ་ཡོང་ཟིག་ཟེར་གོ་གི། དུས་སྐབས་དེ་འཇིགས་མེད་རྒྱལ་མཚན་ཚང་ཆེད་དུ་ཕེབས་ནས་བྱིས་པ་དེ་རྒྱུས་ལོན་ཟིག་ཉུང་ཉུང་ཟིག་བྱས་ཟིག། དེ་དུས་ཞ་ཡི་ཆུང་ཆུང་དེ་ལོ་5་རེད། ད་ཉི་མ་དེ་འཇིགས་མེད་རྒྱལ་མཚན་ཚང་མཐོང་མ་ཐག་ཏུ་ཨོ་ད་འཇིགས་མེད་ཟེར། ད་འདི་ནི་རྭ་རྒྱ་ནི་ས་ཆ་ནི་ཚང་མ་གི་དགེ་རྒན་འཇིགས་མེད་ཟེར་ནི་རེད། ཞ་ཡི་ཆུང་ཆུང་ལོ་5་ཅན་དེ་མཐོང་མ་ཐག་ཏུ་ཨོ་འཇིགས་མེད་རེད་ཨ་ཟེར། རང་གི་སློབ་མ་ཡིན་པའི་ཉམས་དེར་བརྟེན་ནས་འཇིགས་མེད་རེད་ཁྱོད་འདིར་ཤོག་ཟེར། དེ་ཡི་བཤད་ནོ་མ་གཏོགས་དགེ་རྒན་འཇིགས་མེད་ཟེར་རྒྱུ་ཡང་ན་ཅིག་ཆ་མེད་བྱེད་རྒྱུ་ན་དེ་ལྟར་རྩ་བ་ཉིད་ནས་མེད་པར་ཧ་ཅང་གི་ཁོ་ངོ་ཤེས་རྙིང་བ་གི་ཚུལ་དུ་སྔུན་ནས་འདྲིས་ཆ་ཡོད་པ་ལྟ་བུ་བྱས་ཏེ་རང་གི་སློབ་མ་གི་ཚུལ་དུ་འཇིགས་མེད་ཁྱོད་འདི་ན་ཤོག་ཟེར་ཕྱིར་ར་བརྡ་བཏང་ཡས་དེ་ལྟར་བྱེད་གི། ཡིན་ན་ར་དུས་སྐབས་དེ་འཇིགས་མེད་རྒྱལ་མཚན་ང་ར་ཧ་ཅང་ད་རུང་ཡིད་ཆེས་ཆེན་པོ་རྩ་བ་ཉིད་ནས་མ་བྱས་ཟིག། རྗེས་སུ་ཉི་མ་གཅིག་ང་ཚོས་ཉི་མ་དུས་ཚོད་ཅིག་གཏན་འཁེལ་བྱས་ཏེ་ང་ཚོའི་སློབ་གླིང་གི་ནང་བྱིས་པ་ཆུང་ཆུང་དག་གདན་དྲངས་ནི་ཡིན། ཉི་མ་དེ་རྭ་རྒྱ་ཤེས་རིག་ནོར་བུའི་སློབ་གླིང་གི་དགེ་སློབ་1000་ལྷག་ཟིག་དེ་ཚང་མ་ཡོད་ས་རེད། ང་ཚོས་བྱིས་པ་ཆུང་ཆུང་དེ་སློབ་གླིང་ནང་ཁྲིད་དེ་ཡོང་ནས། དེའི་སྔོན་ན་བྱིས་པ་དེས་ཡི་གེ་བོད་ཡིག་དང་རྒྱ་ཡིག་ཡིག་རྡོག་གཅིག་ཀྱང་ སྤྱིར་ན་སློབ་མ་མྱོང་ཟིག་ཁྱིམ་ཚང་དེ་ཧ་ཅང་གི་ཁྱིམ་ཚང་འབྱོར་མེད། ཁྱིམ་ཚང་དབུལ་བོ་དེ་ལྟ་བུ་ཟིག་རེད། སློབ་གསོ་ར་དེ་ཚོའི་སྟེང་དོ་སྣང་བྱེད་མཁན་ཟིག་མ་རེད། དེའི་རྒྱུ་མཚན་གྱིས་བྱིས་པ་ཆུང་ཆུང་ལོ་5་ཅན་དེ་ད་སྔ་ཡན་ཆོད་ལ་མི་གཅིག་གིས་ཀྱང་ཡིག་རྡོག་གཅིག་ཀྱང་བསླབ་མ་མྱོང་བ་དེ་ལྟ་བུ་ཟིག་རེད། དེ་ནས་ང་ཚོའི་སློབ་གླིང་གི་ནང་ཁྲིད་ནས་ཡོང་ནས་ཐོག་མར་འཇིགས་མེད་རྒྱལ་མཚན་ཚང་གི་ད་གཟིམ་ཤག་ནང་ན་ཁྲིད་ནས་བྱིས་པ་ཆུང་ཆུང་དེ་ད་ཁྱོའི་བླ་མ་སུ་ཡིན་ཟེར། འོ་ད་ཁྱོད་རང་གི་བླ་མ་ར་དེ་ཚོ་གསལ་བོ་བཤད་ན་ཁྱོད་དེ་རིང་རྩེད་མོ་རྩེ་སྤྱད་གང་དགོས་ན་ང་ཚོས་སྟེར་ར་ཟེར། ང་ཚོས་ཐོག་མར་སྐད་ཆ་དེ་བཤད་ནི་ཡིན། དུས་སྐབས་དེ་ང་ཚོའི་སྔུན་ན་གྲ་སྒྲིག་ཨང་གསར་ཡོད། སྒྲ་བླངས་ཡོད། གཟུགས་བརྙན་ཡང་བླངས་ཡོད། ཚང་མ་སྒྲ་གཟུགས་ཚང་མ་ད་སྐབས་བདེན་དཔང་ལ་སྟོན་རྒྱུ་ཡོད། དེ་ན་བྱིས་པ་ཆུང་ཆུང་དེས་འོ་ད་ང་རྩེད་མོ་རྩེ་སྤྱད་ཀྱི་རྩེད་ཆས་གཞན་པ་གཅིག་ར་མི་དགོས། ང་དཔེ་ཆ་སྟེར་དགོས། དེ་ན་ང་ཚོས་ཁྱོད་དཔེ་ཆ་གང་དགོས་ན་ར་སྟེར་ར་ཟེར་དེ་ཁས་བླངས་ནི་ཡིན། དེ་ནས་བྱིས་པ་ཆུང་ཆུང་དེས་འོ་ད་ཁྱོད་རང་གི་བླ་མ་སུ་རེད་ཟེར་ནས། ངི་ན་ཡི་གེ་གཅིག་ར་བསླབ་མ་མྱོང་ནི་རེད། ངི་ལག་སྨྱུ་གུ་ཞོག་གསུང་གི། དེ་གི་དེ་ལག་སྨྱུ་གུ་བཞག་དུས་ཁོ་རང་གི་ཐོག་འདི་ཁོའི་བླ་མ་འདི་རེད་ཟེར། ཡི་གེ་ཟིག་འོ་ད་ཡི་གེ་བ་ལ་བཏགས་བླ་ཟེར་གྱི་དེ་ལྟ་བུ་ཟིག་འབྲི་གི། དེ་ནས་མ་ཟུར་ཚུལ་ཁྲིམས་རྒྱ་མཚོ་ཚང་གི་བསམ་གཞིག་ཅུང་ཙམ་བཏང་ནས། ཨོ་རེད། ད་ཁོང་གི་དུས་ཚོད་ཡེ་ཤེས་ཚང་གི་བླ་མ་ཨ་ལགས་བླ་ཁོ་རིན་པོ་ཆེ་ཟེར་གོ་ནོ་དེ་ཚང་རེད། དབང་ལུང་མན་ངག་གི་བདག་པོ། དེའི་རྒྱུ་མཚན་གྱིས་ཁོང་གི་བླ་མ་དེ་ངོས་བཟུང་སོང་ཟིག་ཟེར། ད་ང་ཚོ་ཅིག་ཡ་མཚར་ནས་མཚར་སྣང་སྐྱེས་ནས་དེ་ལྟ་བུ་ཡིན། དེས་ན་བྱིས་པ་ཆུང་ཆུང་དེ་སྔོན་མ་ཡི་གེ་གཅིག་ཀྱང་བསླབ་མ་མྱོང་ནི་ཟིག་གི་ཐད་ཀར་དུ་བ་ལ་བཏགས་བླ་ཟེར་གྱི་ཟིག་བྲིས་སོང་ནི་དེ་ཡ་མཚར་དགོས་ནི་དོན་དག་གཅིག་དེ་ནས་ཁོ་རང་གི་བླ་མ་ཨ་ལགས་བླ་ཁོ་རིན་པོ་ཆེ་ཟེར་པཎ་ཆེན་སྐུ་ཕྲེང་10་པ་ཚང་གི་བླ་མ། བླ་བྲང་བཀྲ་ཤིས་འཁྱིལ་གྱི་དབང་ལུང་མན་ངག་གི་གཏེར་དུ་གྱུར་པའི་མཁས་པ་ཆེན་མོ་དེ་རེད། དེ་ཁོ་ཚང་གི་བླ་མ་ཡིན་ཟིག་དེའི་རྒྱུ་མཚན་གྱིས་ཁོང་གི་ཨ་ལགས་བླ་ཁོ་ཟེར་གོ་ནི་བླ་ཟེར་གོ་ནི་ཡི་གེ་དེ་བྲིས་ནས་ང་ཚོ་ཅིག་ཧང་སོང་བ་ལྟ་བུ་དེ་ལྟ་བུའི་ཚོར་སྣང་བྱིན་ཏེ། དེ་གི་དེ་འོ་ད་འཇིགས་མེད་རྒྱལ་མཚན་ཚང་གི་ཁྱོད་རང་གི་བླ་མ་ངོས་བཟུང་སོང་ནི་རེད། ཡ་མཚན་རེད། ད་ཁྱོད་དཔེ་ཆ་གང་དགོས་ཟེར་དེ་གསུངས་དུས་ད་ཁོང་གི་གསུང་རྒྱུ་གང་རེད་ཟེར་གྱི། འོ་ད་ཁོ་དགོས་རྒྱུའི་དཔེ་ཆ་དེ་འབྲས་རྐང་བརྒྱ་རྩ་བརྒྱད་ཀྱི་རྗེས་འགྲེལ། ད་གང་གི་གོང་ནས་དཀར་ཆག་གི་ནང་བཀོད་བཞག་ནི་དེ་རེད། འབྲས་རྐང་བརྒྱ་རྩ་བརྒྱད་ཀྱི་རྣམ་བཤད་གསུང་རབ་སྒྲོན་མེ་ཟེར་གོ་ནོ་དེ། མཚན་བྱང་ར་དེ་ཚོ་ཆ་ཚང་བཏོན་ནས། ང་རང་གི་དཔེ་ཆ་འབྲས་རྐང་བརྒྱ་རྩ་བརྒྱད་ཀྱི་རྣམ་བཤད་གསུང་རབ་སྒྲོན་མེ་ཁྱོད་ལག་ཡོད་མོ། ང་དཔེ་ཆ་དེ་དགོས་ཟེར་ཐད་ཀར་དུ་དེ་ལྟ་བུ་གསུང་གི། དེས་ན་སྔོན་ཡིག་རྡོག་གཅིག་ཀྱང་བསླབ་མ་མྱོང་ནས་བྱིས་པ་ལོ་5་ཅན་ཟིག་གི་ཐད་ཀར་དུ་འབྲས་རྐང་བརྒྱ་རྩ་བརྒྱད་ཀྱི་རྣམ་བཤད་གསུང་རབ་སྒྲོན་མེ་ཁྱོད་ལག་ཡོད་ནོ་ང་དེ་དགོས་ཟེར་གོ་ནོ་འདི་སྤྱིར་བཏང་བ་ཟིག་གི་ཧ་ཅང་གི་བཤད་མི་ཐུབ་པ་བློ་ཡུལ་ལས་འགོངས་པ་ལྟ་བུའི་གནས་ཚུལ་ཟིག་རེད། དེས་ན་སྐབས་དེ་དུས་སྐབས་དེ་འཇིགས་མེད་རྒྱལ་མཚན་ཚང་གི་ད་ལག་གཉིས་ཐལ་མོ་སྦྱར་ཡི་ག་དེ་སྤྱན་ཆབ་འཐོར་སོང་ཟིག་འོ་ད་ངི་བླ་མ་ངོ་མ་འོ་དེ་ཕྱིར་ར་འཇིག་རྟེན་གྱི་ཁམས་སུ་བྱོན་སོང་ཟིག་སྔོན་ན་ལྡེ་ཚ་ཡེ་ཤེས་རྒྱ་མཚོ་ཚང་གི་མཛད་པའི་འབྲས་རྐང་བརྒྱ་རྩ་བརྒྱད་ཀྱི་རྣམ་བཤད་གསུང་རབ་སྒྲོན་མེ་ཟེར་རྒྱུ་གི་ཕྱག་བྲིས་མ་ཟིག་དེ་འཇིགས་མེད་རྒྱལ་མཚན་གི་ཕྱག་ཡོད་ཟིག་དེའི་རྒྱུ་མཚན་གྱིས་འཇིགས་མེད་རྒྱལ་མཚན་གྱིས་སྤྱན་ཆབ་འཐོར་བཞིན་དུ། འོ་ད་རང་གི་བླ་མ་དངོས་ཕེབས་སོང་ཟིག་ཟེར། འོ་ད་འབྲས་རྐང་བརྒྱ་རྩ་བརྒྱད་ཀྱི་དཔེ་ཆ་དེ་ཁོང་གི་ལག་ཡོད། ཁྱོད་ཀྱི་དཔེ་ཆ་དེ་ཁྱེད་ཀྱིས་འབུལ་རྒྱུ་ཡིན་ཟེར་དེ་ཡི་གསུངས་དུས། ད་རུང་ར་དཔེ་ཆ་དེས་མི་ཚད་འདི་དང་གན་ཡོད་ཟེར། དཔེ་ཆ་ཕལ་ཆེར་ལྔ་འདྲ་ཟིག་གི་མིང་བཟུང་ཡིན། དཔེ་ཆ་དེ་དག་ཐམས་ཅད་ཁྱོའི་ལག་ཡོད་ཟེར། ད་དཔེ་ཆ་དེ་ཡོངས་སུ་རྫོགས་པ་འཇིགས་མེད་རྒྱལ་མཚན་གྱི་ཕྱག་ཡོད་ནི། ཕལ་ཆེར་བ་ཟིག་དེ་བྲིས་མ་མ་གཏོགས་དཔར་མ་མེད་ནི། དེ་ལྟ་བུ་རེད། ལྷག་པར་དུ་འབྲས་རྐང་བརྒྱ་རྩ་བརྒྱད་ཀྱི་རྣམ་བཤད་གསུང་རབ་སྒྲོན་མེ་དེ་ལྡེ་ཚ་ཡེ་ཤེས་རྒྱ་མཚོ་ཁོང་རང་ཉིད་ཀྱིས་མཛད་ཅིང་ཕྱག་བྲིས་གནང་བའི་མ་ཕྱི་ངོ་མ་བོ་དེ་འཇིགས་མེད་རྒྱལ་མཚན་གྱི་ལག་ལ་ཡོད་གི། དེའི་དཔེ་ཆ་དེ་རྭ་རྒྱའི་ལུང་ཁུག་ན་ཡོད་པའི་མི་གཅིག་གིས་ཀྱང་འཇིགས་མེད་རྒྱལ་མཚན་གྱི་ཕྱག་ལ་དེ་ལྟ་བུའི་དཔེ་ཆ་ཞིག་ཡོད་ནོ་དེ་མི་གཅིག་གིས་ཀྱང་མི་ཤེས་གི། རྒྱུ་མཚན་དེ་ལ་བརྟེན་ནས་ད་དེ་འོ་ད་ལྡེ་ཚ་ཡེ་ཤེས་རྒྱ་མཚོ་གི་སྤྲུལ་སྐུ་ངོ་མ་བོ་དེ་འཇིག་རྟེན་གྱི་ཁམས་ལ་ཕྱིར་ར་ཕེབས་སོང་ཟིག་ཟེར། ང་ཚོ་ཡ་མཚར་དགོས་པའི་དོན་དག་ཅིག་དེ་ན་ཡོད། དེ་ནས་ཁོང་གི་ཕྱག་དཔེ་སྣ་ཁ་ལྔ་འདྲ་ཟིག་ཡོད་ནོ་ཚང་མ་རེ་རེ་བཞིན་དུ་བགྲངས་ནས་མི་ཚད་གི། སྤྱིར་བཏང་གི་ཁ་ནང་ནས་སྐད་ཆ་བཤད་ན་ཧ་ཅང་གི་ཚིག་འབྲུ་ཡག་པོ། ངེས་དོན་གྱི་དགེ་བཤེས་ཆེན་མོ་ཚོ་གི་གསུང་སྟངས། འོ་ད་རྗེ་ཐམས་ཅད་མཁྱེན་པས་མཛད་པའི་ས་གསུམ་གྱི་སྒྲོན་མེ་གཅིག་པུ་བྱང་ཆུབ་ལམ་རིམ་ཆེན་མོ་ཟིག་ང་དགོས་ཟེར། ད་ཁོང་གི་ཚིག་གསུང་སྟངས་དེ་ལྟ་བུ་རེད། བྱིས་པ་ཆུང་ཆུང་ལོ་5་ཅན་ཟིག་གི་དེ་ལྟ་བུའི་ཚིག་སྦྱོར་ཡག་པོ་ཡོང་གི་ར་མི་ཡོང་གི། ཧ་ཅང་གི་བསམ་གཞིག་གཏོང་དགོས་ནི་གནས་རེད། དེ་ནས་སྔགས་རིམ་ཆེན་མོ་ཟིག་དགོས་ཟེར། ད་བྱང་ཆུབ་ལམ་རིམ་ཆེན་མོ་ཟིག་དང་སྔགས་རིམ་ཆེན་མོ་ཟིག་ཁོང་གི་དགོས་ནི་དཔེ་ཆ་དེ་ཡིན་ཟེར། འབྲས་རྐང་བརྒྱ་རྩ་བརྒྱད་ཀྱི་རྣམ་བཤད་གསུང་རབ་སྒྲོན་མེ་ར་དེ་ཚོ་གི་སྟེང་དུ་ད་ལམ་སྔགས་གཉིས་དགོས་ཟེར། ད་དེ་ཡིན་གསུང་གི། དེ་ནས་ཁོང་གི།